ཐུགས་རྗེས་གཟིགས། ད་རེས་ཨ་མ་ང་གཉིས་ཀྱི་སྲོག་ལ་ཐུག་སོང་། ཚེ་ཕྱི་མ་ཨ་མ་ང་གཉིས་ཀས་ཁྱེད་རང་གི་དྲིན་ལན་གསོས་ཆོག་ཅིག་རང་ལམ་སང་ནང་ལ་ལོག་བྱས་གདན་བཀྱག་འོག་ལ་ས་དོང་ཅིག་བྲུས། དོ་དགོང་རང་ས་དོང་དེའི་ནང་ལ་ཉོལ་ཤོག་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། སྐྱབས་སུ་མཆི། ཁོ་བུད་ཤག་ཨ་ལས་སྐུ་ངོ་གིས་རྩིས་སྐོར་ནས་ཁོ་ག་པར་སླེབས་འདུག་ཅིག་གཟིགས་དང་། སྐར་མའི་འཁོར་ཐག་བལྟས་ལ། ད་དུས་ལ་བབས་ཤག་ད་བྱེད་དུས་ཁོ་ཤི་ཚར་ཤག་ཤི་ཚར་ཤག་ཁོ་བྲག་ཁ་ནས་ཟག་བྱས་ཤི་ཤག་རྩིས་ལ་ལྟ་དུས། ཁོའི་ཕུང་པོ་དེ་ས་དོང་གཅིག་ནང་འདུག་ངས་བྱས་ན་ནུབ་ཕྱོགས་ཀྱི་ཚུར་བཙན་འཛུལ་མ་བྱས་ན་ཁ་ཁ་བཞག་བཞག་ན་དགའ་མེད་འགྲོ། ཧྥེ་ཀྲུང་། ཁྱོད་རས་སྐད་ཆ་དེ་འདྲ་བཤད་ནུས་པའི་དཔེ་རེད། ངས་བྱས་ན་དམག་སྤྱི་རུའུ་ཞུང་གིས་དམག་དཔུང་འབུམ་གཅིག་ཁྲིད་བྱས་ཐེབས་པ་ཡིན་ན་ཕལ་ཆེར་སྣང་དག་ཡོད་མ་རེད། དམག་སྤྱི་ཁོང་དགུང་ལོ་མཐོ་བ་སོང་ཙང་རྒྱལ་ས་ནས་ཇུས་དཔོན་བློན་ཆེན་ཅིག་བཏང་གནང་ན། ད་བྱས་ན་སུ་བཏང་ན་དགའ་འདུག་ཇུས་དཔོན་བློན་ཆེན་དེ་ཧྥེ་ཀྲུང་བཏང་གནང་པ་ཡིན་ན་འཚམ་ཤོས་རེད་ཤག་ང་ལ། རྒྱལ་པོ། ངས་དམག་ཇུས་ད་ག་པར་ཤེས་ཀྱི་རེད། གལ་སྲིད་ང་ཕྱིན་པ་ཡིན་ན་རྒྱལ་ཁབ་ལ་འཐུས་ཤོར་ཡོང་གི་རེད། ཧྥེ་ཀྲུང་། ད་ལྟ་རྒྱལ་ཁབ་ཁག་པོ་ཡོད་དུས་ཕྱིར་འཐེན་རྒྱག་པ་ཡིན་ན་ཨེ་ཡོང་། རྒྱལ་པོས་བཀའ་ཕེབས་རོགས་གནང་། རྒྱལ་པོས་བཀའ་གནང་རོགས་གནང་། ཧྥེ་ཀྲུང་ད་རེས་རང་གཅིག་རྒྱུགས། དམག་སྤྱི་མཆོག་ད་ལྟ་ནུབ་ཕྱོགས་དམག་མི་ཚང་མ་རི་སར་འགྲོ་གི་ས། ལམ་བར་གྱི་འདྲེ་ལ་ཤི་ཐག་ད་དེ་ད་རེད། ཉི་མ་ཚ་པོ་དེ་འདྲས་ལ་ཁོ་ཚོ་རི་སྒང་བསྡད་ན་བལ་མ་བཀབ་པ་ནང་བཞིན་བྱས་སྐམ་བྱས་ཤི་རྒྱུ་ཉག་གཅིག་རེད། ཁོའི་གོ་ལག་དེ་རྒྱལ་སར་བསྐྱལ་བྱས། རྒྱལ་པོ་ཁོ་སྡིགས་ར་བསྐུལ་དགོས་རེད། ཡ་ཡ་ཡོ་ཤི་ཤི་ཤི་མགྱོགས་ཤིག་མགྱོགས། ད་ང་ཡིན་ཤི་བ། དེ་ནམ་དེ་ཡིན་ན། ཝུན་ཀྲུང་གིས་ཁྱོད་རང་ང་བཀྱག་བཀྱག་བྱས། བོར་ཏོ་ཤི་གི་མེད། སྟབས་ག་རེ་ཐང་ཆོད་ཆོད་རྩིས་ཆོད་འདྲ། ང་རྒྱལ་སར་ལོག་ཡིན། ཤི་ནས་དེ་སྟེང་མེད། རྒྱལ་སར་ལོག་ཡིན། ཤི་ནས་དེ་སྟེང་མེད། ཁོ་གཉིས་རྐང་པ་དེ་བཅད་བྱས་ཡར་ཁྲིད་ཤོག་རྒྱལ་པོ་མཆོག་ཕ་གིར་སྤོ་བོ་གཅིག་དང་སྤུ་གུ་གཅིག་འདུག་ཨ། ཁོ་གཉིས་རྐང་དམར་མང་སུ་རེད། ཉུང་སུ་རེད། དེ་ལྟ་མི་ཚང་མས་མི་རྒས་ན་ལུས་འཁོབ་ས། སྤོ་དེ་རྐང་དམར་ཉུང་ང་བརྗོད་མེད་རེད། རྒྱལ་པོས་ནོར་གནང་སོང་། ངས་བལྟས་ན། སྤོ་བོ་དག་ལས་རྐང་དམར་མང་ང་། སྤུ་གུའི་རྐང་དམར་ཉུང་ང་། ཡིན་གྱི་མ་རེད། འོ་ན་སྤོ་བོ་དང་སྤུ་གུ་གཉིས་ཆར་དེ་ཁྲིད་ཡོང་བྱས། ཁོ་གཉིས་ལ་ཡང་གཅིག་ཟེར་ན་གསལ་པོ་ཡོང་མ་རེད་པས། ཡོང་ང་། ཝེ། སྤོ་བོ་དང་སྤུ་གུ་དེ་ཟིན་བྱས་ཁོ་གཉིས་རྐང་པ་དེ་བཅད་བྱས་ཡར་ཁྲིད་ཤོག་རྒྱལ་པོ། རྒྱལ་པོ་མཆོག་ལ་ཞུ་རྒྱུ། ཁོ་གཉིས་ཀྱི་རྐང་སྣམ་གཉིས་ཆར་བཏོན་ཚར། ཨ་ཙི་ཁྱེད་རང་ནི་དེ་འདྲའི་ཐིག་ལ། དངོས་གནས་ལྷ་དང་ཁྱད་མི་འདུག་འདི་ད་ད་ག་སེ་རེད། ངས་ད་དུང་འབྱུང་བཞིའི་རྩིས་འཁོར་ཆེན་པོ་དང་། སྦྲུམ་མའི་སྤུ་གུ་དབྱེ་བ་ཕྱེ་ཐུབ་ཀྱི་ཡོད། འདི་ད་ད་ག་སེ་རེད། ངས་ད་དུང་འབྱུང་བཞིའི་རྩིས་འཁོར་ཆེན་པོ་དང་། སྦྲུམ་མའི་སྤུ་གུ་དབྱེ་བ་ཕྱེ་ཐུབ་ཀྱི་ཡོད། དངོས་གནས་ལ། ངས་ལུང་པའི་ནང་གི་སྦྲུམ་མ་ཚང་མ་དེ་ཁྲིད་ཡོང་བྱས། རྒྱལ་པོ་ཐུགས་ཡིད་དྭངས་ཅིག་གཟིགས་ཆོག་གི་རེད། རྒྱལ་པོ། སྦྲུམ་མ་ཚང་མ་ཁྲིད་ཡོད། ད་ཅི། རང་གིས་བྱས་ན་ཁོ་ཚོའི་གྲོད་པ་ནང་སྤུ་གུ་བུ་ག་གི་རེད། བུ་མོ་ག་གི་རེད། རྒྱལ་པོ། འདི་བུ་མོ་རེད། འདི་སྤུ་གུ་བུ་རེད། ཁོ་ཚོའི་ཁོག་པ་གཤགས་རྗེས་ང་མིག་བསྟན་དང་། ད་ལྟ་གཟིགས་ཨ། ཏན་ཏན་ཐིག་ཡོད། རྒྱལ་པོ། ད་ལྟ་ང་ཚོས་སྦྲུམ་མ་གཉིས་ཀྱི་གྲོད་ཁོག་གཤགས་བྱས་ལྟ་དུས་ཁྲི་ལྕམ་སྐུ་ཞབས་གསུངས་པ་ད་ག་རང་རེད་ཤག་འོ་ཙི། ཁྱེད་རང་གསུངས་པ་དེ་ལྷའི་ལུང་བསྟན་ནང་བཞིན་ཏག་ཏག་འཁེལ་ཤག་ངས་ད་དུང་སྤུ་གུ་མཚེ་མ་ཅིག་མཐོང་བྱུང་ང་། ག་གི་རེད། ཕྱུ་པ་ཟིང་སྐྱ་གོན་པ། ཝེ། ལགས། བུ་མོ་དེ་མིག་ལྟོས་དང་། ལགས། ཤེས། ཨ་ཕ། ང་གློད་དང་། གློད་དང་། རྒྱལ་པོ། ཐུགས་རྗེས་གཟིགས།